ད་དགོང་མོ་གི་ད་དགོང་མོ། ལད་མོ་རྒྱག་ག་ཤོག་ཟེར། ད་དགོང་མོ་དངོས་གནས་དྲང་གནས་ནི་མི་ངོ་ཁེ་རི་དངོས་གནས་དྲང་གནས་ཤེས་ནི་མ་རེད་ངེད་གཉིས་པ། ང་ཕོངས་སོང་ན་ཨ་ཅག་དབང་མོ་གི་པར་དེ་རྒྱ་ལྗོངས་ལ་ཉི་མ་15་རྒྱ་ཆ་བའི་ངེད་གཉིས་འོང་ཐོག་རྒྱ་སྒོ་རྒྱ་རྒྱ་རྒྱ་ལེ། ད་ཁྱོད་དེ་ནང་དོན་དོན་དེ་ནོར་པར་གྱི་ག་འདྲ་རྒྱག་གི་རེད་ཁོ་ཁྲང་ཏང་འདྲ་བཤད་མ་འདུག་ད། ནི་མི་རྒྱ་ཆ་ཡང་དུ་འགྲོ་བས་ལ་ཡང་དེ་ནི་ཨ་ཅག་དབང་མོ་ཕོངས་སོང་ནི་རེད་འོང་། ཡ་ཡ། ཁྱོད་མིན་ན་ལད་མོ་རྒྱག་ག་ཤོག་ཅིག་ཟེར་གི་ཡོད། ཕ་ས་དེ་ཨ་ཅག་དབང་མོ་གི་ཆུ་བི་ར་རྫོགས་གོ། ད་ཐད་གཏོང་ང་ཐད་གཏོང་ཨ་ཉོ་ལ་མི་བརྩེ་དུས་ནི་པར་དེ་ཕ་མི་ཤི་ས་ལ་ཕ་ཡ་རེད་ལེ། ང་ལེན་གི་སོང་དུ་ལབ་ལ་མོ་ཧ་རྒྱག་དེ་ནི་ངས་དངོས་གནས་དྲང་གནས། དེ་ནི་ང་གི་ད་ལྟ་བསྡད་ཁོ་ས་མ་རེད་དྲིས། ཨ་ཅག་མོ་ཁྱོད་དེ་འདྲ་ནི་མིན་སྟབས་མ་བདེ་པ་ད་ནི་ང་གི་སོང་ཤི་འུ་ཚོ་ལ། ཡ་དེ་རྫས་ལས་མ་ངོ་ན་ཕོ་རོག་རེད་ཧོ་ཡ་ཧོ་ཡ་ཆུང་ཟེར། ཁྱོད་ཤི་མ་འགྲོ། ནི་ང་གི་རྒྱ་ཅོ་ལས་མིན། ལེགས་སོ་ལེགས་སོ། རྒྱ་རེད་གོ་ཤིང་ཅི་ཅི་ཙི་ཅི་རྒྱ་དེ་བའི་དངོས་འབྲེལ་ཡིན་ད། ངོ་མ་མིན་ན་ཞག་མ་15་ལ་རྒྱ་ཆ་རེད། ད་ཅི་རེད་ཁྱེད་གཉིས་ད་ཕ་གི་ནང་རྒྱ་ན་ཨ་ཅག་མོ་ད་ལྟ་ཕངས་སོང་ཟེར་རེད་ད། ད་མེད་ཡ་ང་གི་ཞེ་མོ་ཙི་གི་དེ་ངས་ཅག་ཅག་ར་བཟོ་འགྲོ་གི་དེ་རྒྱ་ཡོད་ད་རྒྱ་ད་ང་ལ་ལིའུ་ཅི་ཡ་ཧྲང་ན་ཚང་མ་དེ་གད་མོ་གད་མོ་ཅི་དེ་གི་དོ། མི་གཞན་དག་ད་རྒྱ་ནི་ང་ལ་རྒྱ་ཡོད་ད་རྒྱ་ཡ་ད་བཟོ་ད་དེ་བས་དེ་དེ་དེ་ཆི་གི་དོ། ད་ཧྲང་དེ་ང་གི་ཀོ་ཏག་ཏག་གི་དེ་ནི་གང་ག་ཕ་ཤ་ཆི་ཆི་ཚིག་རྒྱུ་ནི་ང་དེ་ནི་མེ་མོ་རྒྱག་ག་རྒྱུ་ནི། ལེགས་སོ་ལེགས་སོ། ད་ཡང་ཁ་དེ་རིང་ཡང་མེ་མོ་རྒྱག་ག་ཤོག་ཟེར་གི་འདུག་ག་དེ། པ་པ་རེད། ད་ཁོ་ཁ་ཚོ་སྔོན་མ་མེ་མོ་རྒྱག་གི་དེ་ངས་ལོ་ཚ་ཚ་ཁྱོད་ཡག་མོ་དྲང་མོ་རྒྱག་ཡོད་ས་རེད། ཞང་ཧྲུའུ་དྲང་མོ་བཟོས་ཡོད་ས་རེད། ཁོ་ནས་དྲང་ནས་དེ་ཁྱི་ཚོ་གི་དང་ང་ད་འདྲ་ཁྱི་གོ་ཉ་ཉོ་ཁྱི་མི་ཨ་ཅག་ཨ་མོ་མོག་ཙེ་ཁོ་ད་སྨིན་འདྲ་ཡ་ཆི་རེ་ཤུག་ན། ཨ་ཅག་ཨ་མོ་གི་མེ་མོ་རྒྱག་ཚ་དེ་ཁྱོད་ཁ་ངོ་འཕྲད་སུ་འུ་རྒྱན་དུ་གོ་རི་ད་རྫོགས་ཤིང་མི་ཐང་ཅིག་ཙེ་ཁྱི་གི། ཨ་ཡ། ཨ་དེ་འཇམ་པ་དེ་དགེ་ཚོགས་དེ་དགའ་དྲིན་པོ་འདྲ། འདི་མི་དེ་འདྲ་དངོས་གནས་དྲང་གནས་རྫོགས་ཤིང་། དངོས་གནས་དྲང་གནས་སི། པ་ཧྲི་དགེ་ཚོགས། ཡིན་མི་ཐང་ཅིག་ཧ་ལས་ལས་སི། སྤྲང་མོ་ཡག་ས་འདི་ཡ། དེ་དགོང་མོ་འགྲན་བསྡུར་རྒྱག་ཚ་སི་དགོང་མོ་ཐད་གཏོང་བཟུང་འདུག་དངོས་གནས་དྲང་གནས་རྫོགས་འདུག་ཨ་ཅག་ཨ་མོ་གི་མེ་མོ་དེ་ནུས་པ་སྤྲང་མོ་འདུག་དེ་འཇོན་ཡོང་ཆུ་ཁ་ངོ་ཚུ་མ་འོ་འདུག་འོ་ལ་རིང་གི་རྫོགས། དེ་མེ་མོ་གི་ཤ་ལ་མར་དུ་ཨ་ཅག་རྒྱ་ནས་དེ་སི་རེད་ཟེར་ན་ཨ་ཅག་ཨ་མོ་ར་བ་དེའི་ཆེད་དུ་རེད་ཙོག་རེད་དེ། ཨ་ཡེ། ད་རེས་ཨ་ཅག་ཨ་མོ་གི་ད་རེས་ངོ་མ་འཇམ་དབྱངས་ཚེ་ཅིག་ཅིག་རྒྱག་དགོས་ས་ད་ད་ཐོབ་པ་ཡོད་ས་ཚེ་ཅིག་མ་ནང་ནང་འདྲ་ཚེ་ས་རེད་ཡོང་ཟིག་གི། ཨོ་ད་ད་ཡ་དེ་དུ་ཕ་ཡུལ་ལ་སོང་ཉི་མ་ཁ་ཤས་དེ་བས་དུ་དངོས་གནས་དྲང་དུ་ཚིག་ལེན་རེད་དེ། ཙེ་རྒྱང་ཅན་འོ་འུ་རྒྱང་རེད་ལེ་ཁ་ངོ་ལོ་ནི། ཤི་མ་ཐུབ་ཨ་ར་དེ་ཉིད་དུ་དགེ་ཚོགས་དུ་དགའ་དྲིན་པོ་འདྲ། བཀའ་དྲིན་ཆེ་ཞུ་རྣམ་པ་ཚང་མས། ཡ་ཡ་ཡ། ད་གྲོགས་ཚང་མས་ཉི་མ་འདིར། ཡ་ད་ཤོག་ངས་ང་ཙེ་ཙེ་ལན་ཁོ། ཡ་ཁྱད་པར་ཅི་ལས་དགོས་རེད་ད། ཁྱད་པར་དངོས་གནས་ད་ཁྱེད་ནི་རི་དགོས་ས་ད་ད་ཁྱེད་རྩེད་མོ་ཁ་མཚར་འདྲ་ཞིག་ཡ་རེད། ཡ་ད་ཅི་ཤོད་དུ་ང་གི་དེ་འགྲན་བསྡུར་ཟེར་ཕལ་ཆེར་བརྗེད་མ་མྱོང་། དེ་ད་ཅི་ཁ་ཅིག་ངོ་ཡ་རེད་ད་ང་བརྗེད་མ་མྱོང་། བཀའ་དྲིན་ཆེ་བཀའ་དྲིན་ཆེ། ཤེས་ཤེས་བྱུང་འདི་བཀའ་དྲིན་ཆེ་བྱུང་འདི་བཀའ་དྲིན། དཔེར་ན་བཟོ་ག་ལེ། ཨོ་ད། མ་ཕ་ཅེ་ད་ནི་གི་ཤི་མ་འཇང་ད་ནི་གི་དེ་ན་ཤི་མ་མ་ནི་གི། ཅེ་ང་ནི་ས་ཅེ་ད་ནི་གི་རེད། ནི་གི་རེད་ནི་གི་རེད། ཡ་ཤོ་ད་ཁ། ཁ་དྲོ་ཁ་དྲོ། རྒྱན་རྩ་རྒྱག་ཤོག་ཚང་མ་གི་དོ་ཁུར་རྒྱག་ཤོག་གསར་བ་ལང་འགྲོ། དྲིན་ཕ་མ་འཛོམས་དུས་བཟང་ལ་སྤྱོད། དྲིན་ཕ་མ་ནས་མི་ཚེ་རིང་ཤོག་ཧོ། ལོ་ཨ། ཆུ་དེ་ཆུ་ཚར་རོ། ཨ་ནི་ང་ཁ་ཧྥེ་མེ་མོ་དེ་རྒྱབ་རོགས་དེ་ཡག་པོ་ཞིག་ཆགས་གི། བཀའ་དྲིན་ཆེ། ཡ་ཞུ་现在是加成ཚེ་རིང་ཉི་མ་ཚོ་加成ཁ་ལ་ཡོད་མི་ཡོད། 加成ཁ་ལ་ཡ་ད་ག་རེ་རྒྱབ་ན་དཔེ་རྡོ་ལོ་རྡོ་ལོ་རྐྱང་རྐྱང་རེད། 加成双倍的礼物差距不大大哥大姐实力ཡོད་རྒྱུ་དེ་འདྲ་ཡོད་པས་ཁོང་ཚོ། 大哥大姐有没有？有没有？有没有大哥大姐的？能不能再往前补票的有没有？加成ཁ་ལ་ཛི་ཛི་ཛི་ཅིག་རྒྱབ་ད་ཡག་པོ་ར་ཅིག་ཡོད་རེད་དེ་ནས། འཇམ་དབྱངས་ལགས་ཁེ་མ་སོང་། བཀའ་དྲིན་ཆེ། བཀྲ་ཤིས་ཕུན་ཚོགས་ལགས། ཤི་ཤི་ཤི་ཤི། བཀའ་དྲིན་ཆེ། ཡག་ཅི་ཡག་ཅི། ཚེ་རིང་ལོ་བརྒྱ་ཡག་ཤོག་ཁ་དྲོ་ལྟོས་ལྟོས་ལྟོས། 真的不了ཟེར། འོ་ཡ་ཁ་དྲོ་ཁ་དྲོ་ཁ་དྲོ། 给你不能上票ཟེར་ཟེར། འོ་ཡ་ཁ་དྲོ་ཁ་དྲོ་ཁ་དྲོ། 真的没有ཟེར། འོ་ཡ་འོ་ཡ་འོ་ཡ། ད་བཀོད་པ་མེད་ལེ་རེད། བཀོད་པ་མེད་ལེ་རེད། ད་རྗེས་མི་ལོ་མ་རེད་ཚར་དུས་བཀོད་པ་མེད་ལེ་རེད་གྲོགས་པོ་ཚོ། 上不了ཟེར། ད་མི་བརྒྱ་རེ་བརྒྱ་རེ་གི་དོ་ཁུར་རྒྱག་རོགས་གྱིས། ཁོང་རྣམ་པ་གི་ལས་བྱེད་མང་བོ་དེ་རྒྱ་ཐེ་ལེ་མི་ཐེ། དེ་ལ་ངས་སུ་ཆུ་ནང་སྡོང་ཕུག་རིགས་མ་འགྲོ་ལས་ཁོང་རྣམ་པ་ལའང་ཆུ་རྫོགས་གི་འདུག་ད་བྲག་ཕུག་ལམ་ཁ་ལ་པི་རེ་ཚ་ཚོང་ལས་པ་ཡིན་ན་འདྲ་ཡོང་དགོས་པ་ཅིག་མི་ས་གི་ངས་སུ་གི་དེ་ནས་བྲག་ཕུག་ལམ་ཁ་ལ་ཤོག་རྒྱབ་ལས་ཀ་ལས་འདི་མོ་ནི་ང་ཨ་ན་བུ་ཤོག་དེ་ཡིན་ཚེ་མི་ཉིན་ཅ་ར་དང་པོ་གཉིས་པ་གསུམ་པ་ལྔ་པ་དེ་ནས་ཚང་མ་ཡོང་མ་གི་ཧྥན་སི་ན་དེ་གླ་རོགས་ཅིག་རྫུས་ང་རྫུས་ཤོག་དེ་ང་གོང་མི་ས་གི་ཆུ་ཚོད་ངས་སུ་གི་དོ་ཁུར་རྒྱག་རོགས་ཅིག་རྫོགས་དེ་ཤི་མི་རྣམ་པ་གི་ཡག་པོ་རྒྱག་རོགས་བས་ཤི་ད་ལེ་མི་ད། ཁ་དྲོ་ཁ་དྲོ་འཇོན་ད་བཀྲ་ཤིས། ཁ་དྲོ་ཁ་དྲོ་ཁྱེད་རྣམ་པ་སེམས་ཁོང་ནས་བཀའ་དྲིན་ཆེ། སེམས་ཁོང་ནས་བཀའ་དྲིན་ཆེ། དེ་ནི་དེ་དུ་གཉིས་ཀྱི་ཐད་ཀ་ནས་དེ་ཁྱེད་རྣམ་པ་ཐམས་ཅད་ང་ཨ་ན་ལས་བྱེད་རྒྱ་འདི་མི་ལ་སྤྱི་དང་ང་གི་ཕ་དོ་ཁུར་རེ་རེ་རྒྱ་འདི་ཤོག་དེ་འོང་མི་ས་གི་དོ་ཁུར་རྒྱ་དགོས་མི་གདའ་ནི་ཁྱེད་ཀྱི་ལས་བྱེད་བཟོ་ལ་དེ་གི་སྙིང་མ་ཁ་ཡ་མ་ཡ་རྒྱ་རྒྱུ་མིན་ན་ང་གི་ཁྱེད་ཀྱི་དོང་ལེན་བཟོ་དགོས་མི་གདའ་ནི་ང་རེ་རེ་ཁ་བའི་བཟོ་འོ་ཁྱེད་ཀྱི་ཚོགས་ལ་ང་དེ་ནི་དོ་ཁུར་རྒྱ་འོང་ནི་ང་གི་ཕ་དོང་ལེན་དེ་ནི་ཁྱེད་ལ་མི་བཟོ་ནི་བཟོ་ག་བཟོ་ཅི་འོ་ང་མ་ཅན་གོ། འོ་བཀྲ་ཤིས་དོང་ར་དེ་ང་གི་ཕ་ཚེ་དོ་ཁོ་བཟོས་འོ་ཁྱེད་ཀྱི་ཁྱེད་ཕན་ཐོགས་ཆེ་བ་ལ་མ་ལས་བལྟས་ན་འོ་འགའ་རེ་ད་འདྲ་དོང་ལེན་བཟོ་རོགས་རྫོང་ནི་རྒན་ང་ཚེ་དོ་ཁོ་རེ་རྒྱུ་རོགས་བས་ལས་རེ་སེམས་འདྲ་ད་འདུག་རྫོང་ནི་ད་འདྲ་མ་རྩ་རྫོང་མི་གོ་གང་ཤེས་ཅི་སང་དང་འདྲ་ཁ་དྲོ་བཀའ་འགྲོ་གཉིས་ལ་ཤེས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 ་ལས་ཀྱི་རྒྱ་མི་གོ་ཤེས་མི་རྣམ་པ་དེ་ནི་ཚང་མ་ཡང་མ་སྙིང་མ་རྒྱ་ཤོག་སྙིང་མ་རྒྱ་ཤོག་སྙིང་མ་རྒྱ་ཤོག་འོ་ཡ་ཨ་བོ་ཨ། ད་ངས་ཁྱེད་དེ་དངོས་གནས་དྲང་གནས་ཁོ་དུ་ག་ར། ཆུ་ཚོད་ཆུ་ཚོད་དང་། རིན་ཀྱང་ཤེས་མི་དང་གི་བསམ་པ་ལམ་དུ་འགྲོ་ཅི་ཟེར། ད་ཤི་འདི་ག་ཚོད་ཡོད་ན། ཨའོ། ལེའུ་ཀ་དེ་རེད་རང་གི་དེ། ཨོ་ད་དེ་ནུ་ཀ་འགྲོ་ཤི་ད་ཚོང་ན་ངས་དེ་བི་ཚ་ན། ཨོ། ཨོ་ལེའུ་ཀ་ཤེས་ཀྱི་ཀ་འདྲ་ཚ་ཚང་མ་གི་ཧྲང་མི་ལོ་དུ་ཟེར་སི་གི། ཅི་ཙ་རང་གི་ཧྲི་ཀྲི་ནང་དེ་འཛུལ་གྱི་ནི་སོ་ད་ད་ག་རེད་ཁ་ཏུ་དེ་ནས་དེ་བཟོ་ད་མ་ཡོད་ཚེ་རིང་ཉི་མ་ཚོ་ད་ཞའོ་ཤིན་ཤིན་མོ་གི་ཁ་ཤས་ཤིག་དེ་ནས་མ་ལོ་དེ་བྱས་སོང་། ཨོ་ཡ། ད་ལོ་སུ་མང་གི་ད་ཀ་ཤེས་ཀྱི་སོང་ནི་ཤེས་དགོས་ཁོ་ད་ནི་ད་ང་ཁེ་ཐེ་ལེ་ཡ། ཐེ་ཡ་ད། ཡ་ཨ་ཅག་མོ་སྨན་མོ་རྒྱ་ཡི་ཤོག་ཉི་མ་རྒྱ་ཅིག་ཡོང་ཉོ་ཡ་ཅི་གི་ཏག་ཤི་ཕི་གེ་རེ་ཁོ་རེ། ཀྲུ་ནི་ཀོ་དོན་ནི་འདུག་དེ་ད། ཡ་2000ཙི་དེ་འདྲ་རྒྱ་ཅིག་ང་རང་སྨན་མོ་རྒྱ་ག་ཤ་ཚེ་ཁོ་ན་ད་བ་ཡ་གང་འདྲ་སི་ལེ་འོ་རེ་ད། ཨོ་ཡ། ལགས་སོ། ད་ངས་ཟིག་གི། འདི་ཏག་ཏག་ར་བསྡད་གི་མི་འདུག་ན་དུ་ག་སོང་ན་པ་ཁ་ར་གི་ཕ་སོང་ཞིག་ཏག་པ་རེ་ཞིག་སྨན་མོ་རྒྱག་ག་རང་པ་གཏོང་མི་འདུག་ཡ་མི་ཡོང་། ང་ཤི་མི་ཐོང་ཅིག་རེད་ཡ་མི་ད་དངོས་གནས་དྲང་གནས་ད་རེད། ཨ་རོ། ད་ང་ལྟོ་གོས་ལ་ཆེ་རྗེས་ལོ་མ་ཐི། ནད་པ་མ་ཐི། བཀའ་དྲིན་ཆེ། ཚང་མས་སྙིང་མ་རྒྱ་རོགས། སྙིང་མ་རྒྱ་རོགས། ད་དངོས་གནས་དྲང་གནས། ད་རེས་ངས་སི་ཁང་སང་ནོ་དགེ་ཁང་སང་ནོ་ང་ལ་རེད་ལེ། ཤི་མི་ཐང་ཆེ་ཚོ་ཆི་མི་ད་དེ་ཁ་ཡོང་ཐུང་ཐུང་རེ་ཚིག་གི་རེ་རྒྱུག་ད། ཁྱོད་ཀྱི་རྟེན་འབྲེལ་ཡག་མོ་རྒྱུག་ར་ལེ་མི་རེད། ཡ་ད་རྟེན་འབྲེལ་རྒྱུག་ཟེར་དུ་ན་ངས་རྒྱལ་ཡ་རྒྱལ་གི་རེད་ལེ་ཡ། ཨོ་ད་ད་རྟེན་འབྲེལ་ཚོ་ཅི་དེ་ང་གི་གལ་ཆེན་པོ་རེད། རྟེན་འབྲེལ་དུ་ན་ལ་ཤི་མི་ཐང་ཆེ་ཚང་མ་ཡོད་མ་ངས་ཤི་མི་ཙམ་མ་ཡིན་པ་ཚང་མ་ཡོད་མ་དེ་ང་གི་ཤི་མི་ཐང་ཆེ་ལ་བཀྲ་ཤིས་ལ་དོན་འགྲོ་ལེ། ཚང་མ་ཡོད་མ་དེ་ཁ་གི་བཀྲ་ཤིས་ཡ་ངོ་མ་དོན་འགྲོ་རྟེན་འབྲེལ་རེ་རྒྱུག་རྒྱུག་རེད། རྟེན་འབྲེལ་རྒྱུག་ཟེར་པ་ང་རྒྱལ་རེད་ལེ་ཡ། ད་ཅིག་ཅིག་རྐང་མགོ་ཅིག་ཅིག་ཡོད་མ་རེད་ལེ་ཡ། ཨ་མདོ་ཨ། ཁ་གི་བཀྲ་ཤིས་ཨ་ཁ་གི་བཀྲ་ཤིས། རྟེན་འབྲེལ་དགའ་མོ་མ་ཅིག་ད་ཡོད་ལེ། ཀ་མ་ཚང་དེ་ཡ་དོ་ཁུར་ཆ་ཡོད། ད་མཚོ་མོ་དེ་བསྟན་ནོ་དངོས་གནས་དྲང་གནས་ང་གོ། ཨ་ངས་རྟེན་འབྲེལ་དེ་ཡོད་ར་ཨ་བོ། ཁྱེད་གཉིས་སྐད་ཆ་ག་རེ་ཡོད། ག་འདྲ་བྱེད་ཨ་བོ། རྒན་ཀྱང་འོན་ཏེ། མནའ་མ་ཅིག་འཇོ་ལ་ལ་ཅིག་ཚེ་ལན་ཐ་ཟིག་ཅིག་རྒྱལ་དོ། ཡི་གེ་ཡི་གེ་ཧྥང་ཏང་མ། ཨོ་ཡ། ང་ས་མི་ད་ཆི་ཡ་བཟོ་ས་སུ་ཟ། གི་ཁོ་ཚོ་ནང་ངོ་མ་ཆི་ཡ་བཟོ་ཤོག་མཚོ་མོ་ཨ་ཡེ། མཚོ་མོ་ས་སང་། ངས་ནི་མི་ཤེས་དོ། ཨ་ཙེ་མ་ཉེ་ངས་ཀ་རེ་ནི་གོ་ལེ་མི་ཤེས་དོ། ས་ས་ཆོན་ལི་ས་སང་གི་ང་སར་མེ་མི་འདྲ་རེད། མཚོ་མོ་ས་ད་ས། ཀ་རེ་ནི་གོ་ལེ། ཁོ་ཚོ་ནང་ཆི་ཡ་ཁོ་མགོ་པ་གི་ཕ་རྒྱོ་དེ་ཚང་། ཡ། རྒྱ་ཡིག་དེ་ཚང་ག་རེ་ཤང་གི། ཨ་ན་ཕ་ཆེ་ཆེ་ས་གི་ད་ནི་མི་ད་ནི། ག་རེ་སུ་རྫོགས་ཀྱི་ནི་གོ། མཚོ་མོ་ཁྱོད་ཡོང་མི་སེ་ཙེ་གཏོང་སོང་ཨ་ཙེ་འཛུལ་ཤོག་ད། དེ་ནི་རྗེས་འགྲོ་ལེ་དེ་ངས་གི་ཕ་ཆེ་དུད་འགྲོ་དགའ་དེ་ཤོག་ཤ། ཡ། ད་སོ་ས་ད། ད་ཨོ་ད་ཨོ་ས་ཙ་ད། ད་དེ་ནོ་ཆོག་མཚོ་མོ་ཨ་ལོང་ཤོག་ཨའོ། ཡ། ཨ་ང་ཧྥང་ད་བཟོ་ཚ་དེ་ལེ་དེ་ག། ཚ་དེ་ཚ་དེ་ཚ་དེ། ཡ་རྒན་འཇམ་དབྱངས་ལགས། དེ་ནི་ད་དེ་རིང་ངས་འདི་ནས་ཁྱེད་ལ་རྟེན་འབྲེལ་ཁ་གཡང་ག་འདྲ་འདྲ་ཅིག་འབོད་དགོས། མནའ་མ་འཇོ་ལ་ལ་ཅིག་ལན་ཟེར་ཅིག་འབོད་དགོས་དོ། ཡང་ན་རྒྱུ་ཐོག་འཇོ་ལ་ལ་ཅིག་བ་ཚེ་ཅེ་ཟེར་ཅིག་འབོད་དགོས། དངོས་གནས་དྲང་གནས་ད་ཁྱེད་ཕ་ཅེ་དུ་ནུ་འདྲ་ཡི་དགའ་ཧོ་ད་ཟ་བ་ལང་དུ་འགྲོ་ས་འདྲ་ཡི་ལྟ་བུ་འདྲ་ཡི་ད་ཚང་མ་ཡོང་མ་ལ་ཁྱེད་ཁོ་རོགས་རེད། ཡ་ཡ་ཨ་སི་རྩེད་མོ་ཡིན་གོ་ངོ་མ་ད། ད་རེས་རྩེད་མོ་ཡིན་ཨ། རྩེད་མོ་རྩེད་མོ་ཁ་མཚར་ཡིན། དེ་ནས་སྤྱིར་བཏང་གི་རྒན་འཇམ་དབྱངས་འདྲ་ཡིན་ན་ཅི་ན་མི་གི་ཀུན་སྤྱོད་ཡག་ལ་དེ་ནས་ངོ་མ་ཕྱིན་ཏེ་སྐད་ངག་གི་ཀོ་རེ་ཁྱད་ཆོས་ཡོད་པ་དེ་ནས་དཔེ་མི་ཡག་པོ་ཡོད་རེད། དེ་བས་ཕྱིར་ན་དེ་རིང་འཛམ་གླིང་དྲ་རྒྱ་འདི་དང་བསྟུན་ནས་ཁོ་རང་གི་ང་ལ་རེ་བ་ནང་བཞིན་དེ། ད་ང་གི་ཡག་པོ་མ་ཅིག་ཤེས་ཤེས་མ་རེད་དེ། ཤེས་ན་ཆོག་དང་མ་ཤེས་ན་ཆོག་དང་གང་ལྟར་སེམས་བསམ་པའི་ཆེད་དུ། དེ་ནས་ཨ་ཕོ་འཇམ་དང་འཇམ་དབྱངས་ཁྱོད་རང་དེ་ནས་སྤོ་ཕོ་འདྲ་གཉིས་ཤེས་ས་ནས་མགོ་མ་བཀག་གི་མཐོ་གི་མཐོ་ན་མཐོ་ཡི་རིང་གོ། ད་རྟ་ཕོ་འདྲ་གཉིས་ཤེས་ས་ནས་ཁ་ས་འདའ་གོང་གི་མགྱོགས་གི་མགྱོགས་ན་མགྱོགས་ཡི་རིང་གོ། དེ་ནས་མཛའ་མཐུན་གི་གསེར་ཟངས་གི་རི་མོ་དེ་རིང་བ་ཤོག་མགོ་བོ་ལྷ་ངའི་སྲུང་སྐྱོབ་མཛོད་གོ། གེ་སར་རྒྱལ་པོ་གི་དགྲ་ལྷ་མཛོད་གོ། དཔའ་རྟགས་སུམ་ཅུ་གི་གླང་ལྷ་མཛོད་གོ། ད་མ་པ་མི་ལའི་སྐྱབས་མགོན་མཛོད་གོ། མགུར་པད་མ་གི་ཁ་མགོན་མཛོད་གོ། རྗེ་བཙུན་སྒྲོལ་མ་གི་སྡོང་གྲོགས་མཛོད་གོ། ད་འདམ་པ་ལྷ་ཡི་ནོར་གཡང་འཁོར་གོ། རྣམ་ཐོས་སྲས་ཀྱི་གི་བང་མཛོད་འཁོར་གོ། འཇམ་པ་དབྱངས་ཀྱི་གི་ཤེས་རབ་འཁོར་གོ། སྤྱན་རས་གཟིགས་ཀྱི་གི་བྱམས་བརྩེ་འཁོར་གོ། ད་ཕྱག་ན་རྡོ་རྗེ་གི་ནུས་མཐུ་འཁོར་གོ། བཀྲ་ཤིས་བདེ་ལེགས་ཕུན་ཚོགས་ཀྱི་གཉེན་ལ་རྣམ་སྨིན། ཨ་ཧོ། ག་རེ། ཨོ་ད་ག་ཚོད། ཨོ་ཡ་ཤི་ཚ་ལ་ཡ། ད་དེ་འདྲ་ན་ཡིན་ས་མང་གི་དོ། ཨོ་ཡ་ཁྱོད་གནས་པི་ནི་པི་ཙའི་ཁ་ཐི། ཁ་ཐི་ཡོ། ཨ་ལ། དངོས་གནས། ངས་ཅི་བྱ་བ་གི་གདོང་གྲོང་མཛེས། མ་ལ་ནད་མེད་ཚེ་བཀྲ་ཤིས་རྫོགས་བྱུང་མ་སོང་། རྟེན་འབྲེལ་འགྲུབ་མ་སོང་། ད་ཁྱོད་ཀྱིས་དེ་མགོ་ནས་མཇུག་བར་དེ་བྱེད་རོགས་ཞེས་མ་རྐུབ་དེ་འགག་དེ་ང་ཚོ་མཇལ་དེ་སོང་མཇལ་ཡག་གི་རྟེན་འབྲེལ་དེ་ཏག་ཏག་ཅིག་བསྡད་མ་སོང་། ཁྱོད་ཀྱིས་ཨོ་ཡ། རྒྱ་ལག་ཅིག་བཟོ་རོགས་ཞེས། ཨོ་རེད། ཡ། དེ་ནི་ད་ངས་ཁྱོད་རྟེན་འབྲེལ་ཡོངས་འབྲེལ་ཅིག་བཟོ་རེད། ལགས་སོ། ཨོ་དེ་མི་གང་ག་ག་ལ་ཨོ་དེ་དུ་བ་ལ། ཡ་ཡ་ཡ། ད་ངས་ཁྱོད་རྟེན་འབྲེལ་ཡོངས་འབྲེལ་ཅིག་བཟོ་ཨ། ད་ཅི་རྟེན་འབྲེལ་ཅིག་ཁྱད་ཆོས་ཆེན་ཁྱད་ཆོས་ཆེན་འདྲ་ཅིག་བཟོ་ཨ། ད་ཁ་བཏགས་སེར་པོ་ཅིག་ལག་ལ་བཟོ། གཟི་བོར་ཆུ་མིག་དགུ་བར་གྱི་ལག་ཏུ་བཟུང་། དེ་ནས་སྤྱིར་བཏང་གི་ད་ཁ་བཏགས་འདི་འདྲ་ཡིན་ན་དེ་ནས་ཆུ་དཀར་པོ་མ་བཏགས་སྐབས་ནས་ཁ་བཏགས་དཀར་པོ་འདི་བཏགས། དེ་ནས་ཁོ་རེ་ག་འདྲ་ཟེར་དགོས་རེད། ཁ་བཏགས་ཟེར་བ་འདི་ཧ་ལས་པ་རྩ་ཆེན་པོ་ཡིན་པ་དང་། ད་དུང་མ་ཚད་པ་ཁོ་རང་ཉིད་ཀྱི་ལག་ཏུ་བཟུང་ཡོད་པའི་གི་གཟི་བོར་ཆུ་མིག་དགུ་བ་འདི་ལྟ་བུ་ལ་མཚོན་ན། དེ་ནས་སྤྱིར་བཏང་གི་དགུ་གང་སུ་ཕུལ་ན་དམ་སྲི་འདྲེ་ཟེར་བ་ནང་བཞིན་གྱི་རྟེན་འབྲེལ། དེ་ནས་དགུ་ཟེར་བ་འདི་ནི་འཛམ་གླིང་གེ་སར་རྒྱལ་པོ་གི་མགུ་ཟི་ཆུ་མིག་དགུ་བ་ཡིན་པ། དགྲ་ལྷའི་གོ་མཚོན་སྣ་དགུ་ཡིན་པ། འུ་ཐུག་ཆུ་མིག་དགུ་སྒྲིལ་ཡིན་པ། གསེར་ས་ཨ་ལོང་དགུ་སྐོར་ཡིན་པ། ད་དཔེར་ན་འཛམ་གླིང་གེ་སར་རྒྱལ་པོ་གི་དེ་ནས་མཛད་པ་འཕྲིན་ལས་ཡོད་ཚད་དགུ་ལ་ཐུག་འདུག་པའི་རྒྱུ་མཚན་གྱིས། ཨ་བོ་ཁྱོད་རང་གི་དེ་ནས་བྱ་བ་ཐམས་ཅད་དུ་ཡང་ད་དེ་འདྲའི་གི་དབྱར་གྱི་ཆུ་བོ་བཞིན་དུ་རྒྱས་པའི་གི་བཀྲ་ཤིས་སྨོན་འདུན་གྲངས་མང་པོ་ཡོད་པ་དང་། དེ་ནས་མི་ཕོ་འདྲ་གཉིས་ཤི་ས་ནས་མགོ་མི་གང་གང་གི་མཐོ་དགོས་པ་དང་། མཐོ་ན་མཐོ་ཡི་རིང་དགོས་པ། རྟ་ཕོ་འདྲ་གཉིས་ཤི་ས་ནས་ཁ་ས་འདའ་གང་གི་མགྱོགས་དགོས། མགྱོགས་ན་མགྱོགས་ཡི་རིང་དགོས་པ། དེ་ནས་མཛའ་མཐུན་གསེར་ཟངས་གི་རི་མོ་དེ་རིང་བ་ཤོག་མགོ་བོ་ལྷ་ངའི་སྲུང་སྐྱོབ་མཛོད་དགོས། གེ་སར་རྒྱལ་པོའི་དགྲ་ལྷ་མཛོད་དགོས། དཔའ་ཐུལ་སུམ་ཅུ་གི་གླང་ལྷ་མཛོད་དགོས། ད་མ་པ་མི་ལའི་སྐྱབས་མགོན་མཛོད་དགོས། མགུར་པད་མ་གི་ཁ་མགོན་མཛོད་དགོས། རྗེ་བཙུན་སྒྲོལ་མ་གི་སྡོང་གྲོགས་མཛོད་དགོས། ད་འཛམ་བུ་ལྷ་ཡི་ནོར་གཡང་འཁོར་དགོས། རྣམ་ཐོས་སྲས་ཀྱི་གི་བང་མཛོད་འཁོར་དགོས། འཇམ་པ་དབྱངས་ཀྱི་གི་ཤེས་རབ་འཁོར་དགོས། སྤྱན་རས་གཟིགས་ཀྱི་གི་བྱམས་བརྩེ་འཁོར་དགོས། ད་ཕྱག་ན་རྡོ་རྗེ་གི་ནུས་མཐུ་འཁོར་དགོས། ད་བཀྲ་ཤིས་བདེ་ལེགས་ཕུན་ཚོགས་ཀྱི་གཉེན་ལ་ནད་མེད་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་ད་ཚེ་ལ་བར་ཆད་མེད་པའི་ཚེ་དཔག་མེད་ཡི་བཀྲ་ཤིས་ཤོག་རྒྱུ་ལ་གོ་སྐལ་མེད་པའི་འཛམ་བུ་ལྷ་ཡི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་ཚོགས་ཀྱི། ཨོ་ཐུགས་རྗེ་ཆེ། ཡ། ཁ་དྲོ་ཁ་དྲོ་ཁ་དྲོ་ཡོ། ད་དཔེ་ཡག་པོ་གསུངས་སོང་། དངོས་གནས་དྲང་གནས། ད་ངས་ཁྱེད་རྟེན་འབྲེལ་ཡག་པོ་བསྒྲིགས་ཐེབས་པ། ད་སྐད་གྲགས་རེད་སྐད་གྲགས། ད་ད་ཡི་དགའ་ས་ཆེ། ད་རྟེན་འབྲེལ་དགའ་ས་ཆེ་ཁྲི་མེད་ལེ་རེད་ཡ། ད་ཨ་ཅག་འོ་མ་ཡང་གོ། ཡ་གར་སྐྱོ་གར་སྐྱོ་རེད། དངོས་གནས་དྲང་གནས་ཁྱོད་ཡི་གེ་ཐོག་ཤེས་མི་ཐོང་ཅིག་ཁུ་ཁ་ཡིན། ཁ་ར་དེ་དང་ཁུ་ཁ། དངོས་གནས་དྲང་གནས་ཁ་ག་ར་ཁྱོད་ཚེ་ཆུ་གི་དེ་ཁུ་ཁ་ཡིན་ཁྲ་མི་ཤི་ནི། ཁྲ་གི་མི་ཤེས་ནི་ལས་གོ་ཡོང་ང་འདི་ནི། ཡག་པོ་ཁྲ་མོ་རོ་ལོ་མ་བཟང་ད་མི། ཁུ་ཁ་ཡིན་ན་ད་དེ་ཡི་གེ་དེ་ཅི་མི་ཤེས། ཁུ་ཁ་ཡི་གེ་དེ་སྐད་སེ་མདོག་ག་རེ་ཅི་ལ་ཡ་ཡོད། ཅི་ད་དེ་གི་ཤོ་མ། དེ་འདི་ཙ་དེ་འདི་ཙ་དེ་དངོས་གནས་དྲང་གནས་ཀ་ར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 ། 我听库克语的话不适合。 དེ་ནས་ག་ར་ཆུ་ཚོད་བཅུ་དགུ་ད་ཟིན་ད། ང་ལ་ངས་ལ་བསམ་བློ་གཏོང་། ངས་ལ་ཁོ་གཉིས་ཞེ་བ་གཉིས་ལ་ཞེ་རེ་རེ་བཏང་ཅི་ད། དེ་ནས་ཁྱོད་ངས་ལ་བསམ་བློ་གཏོང་ཡ་ཟོ། བསམ་བློ་ཅི་འདྲ་གཏོང་ནི་མོ་གི་ཁྱོ་ག་ཡིད་རེ་གཏོང་ཧོ། དངོས་གནས་ཤོག་གཡུ་སྒྲ་ལེ་མོ་གཏོང་ཧོ། གཡུ་སྒྲ་ལེ་མོ། མོ་ཡིད་རེ་གཏོང་འཇོག་ལེ། བཀའ་དྲིན་ཆེ། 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 གཡུ་སྒྲ་ལེ་མོ་ཟེར་ན། དེ་ཁྱོད་མོ་ཡིད་ཕ་ཡིད་ཀྱི་མོ་ཡིད་རེ་འཛོམས་བྱས་འོ་དུས། ཨ་ལེ་འོ་ཡ། ཀོང་མོ་ཞེས་དེ། ཨོ་ཀོང་མོ་ཞེས་དེ། ད་དེ་ངས་གཏོང་ལེ་རེད། སྐད་ར་ཆེ་མ་དེ་ཞེས་གཏོང་ལེ་རེད། ཡ། ཁོ་ཚོ་ཨམ་ཅོག་བ་ཀ། ཨ་ན། ཙེ་དེ་འཇམ་ཐང་ཁྱིམ་ཚང་འདྲེ་འདི་ལེན་ནི་ཡོང་། ཨ་ཡེ། ཆོག་ཤེས་ཁྱོད་རུ་དགའ་ས་དུས། ད་འཇོག་ད་འཇོག་དེ་ཙེ་ནི། མི་སྤྲོ་ལེ་མོ་ལ། ང་ས་ད་ད་ལེན་འདུག་ད་ཁྱོད་ཚོར་དུད་འགྲོ་འཛུལ་དུ་ཤི་མ་ན་མ་ཁྲ་ཕ་ཙེ་འདུག་ཤི་ད་འཛུལ་དུ་བཀྲ་ཤིས་གཏོང་འགྲོ། ཡ། 开始了啊。 གཡུ་སྒྲ་ལེ་མོ་ལ། མེ་ཏོག་དཀར་པོ་ ཤ་ཡོད་སུ་ཡོད་དྲ་ལེ་མོ་ལ། མི་སེམས་དེ་ག་རི་ལེ་ག་ཡ་ལ་ཡོད་དྲ་ལེ་མོ་ལ། མི་སེམས་དེ་ག་རི་ལེ་ག་ཡོད་དྲ་ལེ་མོ་ལ། ཡོད་དྲ་ལེ་མོ་ལ། མེ་ཏོག་སྔོན་པོ་ཆུ་མོ་འདི་ལ་ཤ་ཡོད་སུ་ཡོད་དྲ་ལེ་མོ་ལ། མི་ཚེ་དེ་ཆུ་མོ་ལེ་རིང་ཡ་ལ་ཡོད་དྲ་ལེ་མོ་ལ། མི་ཚེ་དེ་ཆུ་མོ་ལེ་རིང་ཡོད་དྲ་ལེ་མོ་ལ། དེ་ཡ་དྲ་འོང་ནས་གྲོང་ནས། ཡོད་དྲ་ལེ་མོ་ལ། མེ་ཏོག་དམར་པོ་ཚེ་རིང་དེ་ལ་ཤ་ཡོད་སུ་ཡོད་དྲ་ལེ་མོ་ལ། མི་སོ་དེ་རྫ་རི་ལེ་ས་ཡ་ལེ་ཡོད་དྲ་ལེ་མོ་ལ། མི་སོ་དེ་དྲ་རི་ལེ་ས་ལ་པ་ཏྲོ་ཡ་ཡ་ལ་ནི་ཀེ་ས་ཡ་འགྲོ་ལ་དེ་ལེ་དགའ་བ་ལ་མེ་ཡ་ལ་ནི་ཀེ་པ་ཡ་འགྲོ་ལ་དེ་ལེ་སྐྱིད་བ་ལ་མེ་ཧ་ལ་པ་ཏྲོ་ཡ་སེ། ལགས་སོ། དགའ་བསུ་རྒྱག་ཤོག་དགའ་བསུ་རྒྱག་ཤོག་མི་སོ་ཆུ་ལས་ཟེར་དེ་ནི་མི་སོ་དྲག་ལས་ས་རྫོགས་དྲག་ལས་མི་དྲག་ད་རྡོག་རྡོག་དེ་བས་ཀྱང་དངོས་གནས་ཡག་དྲག་དངོས་པོ་དྲག་ཅིག་ཙེ་ཡག་དྲག་ཙེ་ཡག་དྲག་ཡ་ཨ་ཡིན་སོ་མོ། ད་འཇམ་དབྱངས་ཀྱི་སློབ་མ་ཡིན་ས་གི་དཔེ་རྒྱ་སྐོར་དུ་ནང་ནང་མ་འདྲ་ལུག་འདྲ་ཚ་པོ་མ་རེད་ཤ་ཡག་པོ་འདྲ་ཅིག་ལེན་དགོས་གོ་དཔེ་ཅིག་དངོས་གནས་དྲང་གནས་ད་ངས་ མདོ་དྲང་ལི་ལག་པ་ལ་རྒྱ་རྒྱ་པ་རེད་འདུག་ད་ཨ་འདྲ་ཟི་ལ་གཞས་གཏོང་རྫོགས་གི་རེད། ངོ་ཚ་ལ་གཞས་གཏོང་རྫོགས་ནས་ནི་བུ་མགོ་ནུ་རེད། ཨ་རེད་ད་ངས་ལགས་སོང་རེད་ལ་ངོ་མ་ཤེས་མི་ད་ ད་ཅི་གཏོང་རེད་ཡ་ད་གིན་ཁ་སོང་ནང་དུ་ཨ་ཅག་འོ་མོ་གཉིས་གི་དོ་དགོང་ཐེངས་མ་དང་པོ། དོ་དགོང་། ཐེངས་དང་པོ་འཇམ་ཐིང་ནས་ཀྱི་རེད་རེད་ལེ། རེད་རེད་རེད། དེ་ཡིན་དུས་དེ་ན་ལ་སྤྱི་དང་རྒན་གཅིག་སྐར་མ་དུ་ཤེས་ལེ། རྒན་གཅིག་སྐར་མ་ཤེས། རྒན་གཅིག་སྐར་མ་དུ་སྨན་རྫོགས་ཚེ་རྒྱུད་དུ་སྔ་སེ་གཉིས་ཡོད་ལེ། ཡོད་ཡོད་ཡོད་ཡོད། ད་དེ་རིགས་ཚོ་འདི་ལ་ངེས་ཉིད། ཤེས་མི་ཐོག་ཅིག་ཡ། མཚོ་མོ་མཆོག་གི་ད་ལྟ་དེ་ཚེ་ཐོང་དངོས་གནས་ཐོང་། ཅིག་ཕོ་ཡ་འཇོན་དང་འཇོན་ཡོད་གཏོང་གི་ཕ་ཟུ་བུ་མོ། ཆོག་གི་ཆོག་གི་ཟེར་ཏེ། ཨོ། འདི་པ་ཏོ་རིན་ཐང་མང་པོ་ལེན་གྱི་གོ། རིན་ཐང་མང་པོ་ལེན་རེད། ག་རེ་མི་འདྲ་གི། ག་རེ་ལ་ཅང་འདི་ཚོ་ཡིན་ད་ལ། ད་ད་ད། ཨོ་དགའ་སོ། ཨོ་དགའ་སོ། ཁྱོད་འཇམ་དང་འཇམ་འཇམ་འོ། ངས་ཁྱོད་རྟ་སྔོན་པོ་ཅིག་ག་ནི་འཇོན་འོང་ནོ་འདྲ་ཤ་ཚེ། ད་དེ་རྫོང་དུ་དེ། ཡ་རྒན། ཁྱོད་སྒྲ་སྙན་ཡོད། སྒྲ་སྙན་ཡོད་ཀྱི་ཡོད། སྒྲ་སྙན་ཁོ་གི་སྒྲ་སྙན་ཨ་ཅག་མོ་ཁོ་སྙན་ཅག་ཙེ་གཏོང་། ཨ་ཅག་མོ་ཁོ་སྙན་ཅག་གཏོང་། ལགས་སོ་ལགས་སོ། ཨ་ཅག་འོ་མོ་སྙན། ཡ་ཅག་ཨ་དེ། ལག་པ་ཤོར་དེ་ལས་ཡ་ཐ་གུ་དོག་པ། བཀའ་དྲིན་ཆེ། ད་སྨན་ཅི་འདྲ་འདྲ་ཅང་མ་ནི་དང་། བཀའ་དྲིན་ཆེ། ད་འདི་ཡོང་ད་འདི་ཡིན་རེད། ཅི་ནས་ན་ཅག་དགོན་གི་གང་ན། ཨ་ཅག་ཨོ་མོ་ཆེ་དང་འཇོན་ད་དེ་ནང་ང་གཉིས། བརྩེ་སེམས་བརྩེ་སེམས་ཟེར་བ། གང་ན། ཨ་ཅག་ཨ་མོ་ཨ་ཅག་ཨ་མོ་རེད་ཡོང་དུས་ནས། སྐྲ་ལྡེ་མོ་དེ་རིང་དུ་མ་ནི། བརྩེ་སེམས་བརྩེ་སེམས་ཟེར་བ་ཡ། ཨ་ཅག་ཨ་མོ། དེ་ནི་ཚོ་གི་ཨ་ཅག་ཨ་མོ་ཡིན་མ་འགྲོ་ཡོ། དངོས་གནས་དྲང་གནས་སྐྲ་འདི་དང་འདྲེ་འོ་དང་། 你不能这样说，别人家怎么唱？ བརྩེ་སེམས་བརྩེ་སེམས་ཟེར་བ་ཡ། ཨ་ཅག་ཨ་མོ་གཉིས། སྤང་ཁ་ལི་ལ་བསྡད་དུས་མེ་ཏོག་སྤང་རྒྱན་འཐུ་དུས། སྤང་ཁ་ལི་ལ་བསྡད་དུས་མེ་ཏོག་སྤང་རྒྱན་འཐུ་དུས། རེ་བའི་མིག་བཟང་ཅིག་རེད། ཨ་ཅག་ཨ་མོ་གཉིས་རི་རྩ་དགོང་ཚོགས་སྟེང་ནས་བདེན་བདེན་ཁ་ལ་རོ་དུས་སྐྱིད་པའི་ལག་བཟང་ཅིག་རེད། བདེན་བདེན་ཁ་ལ་རོ་དུས་སྐྱིད་པའི་ལག་བཟང་ཅིག་རེད། སྐྱིད་པའི་ལག་བཟང་ཅིག་རེད། ཨོ། དགའ་བསུ་རྒྱབ་ཤོག། 谢谢帅哥。 ཉ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ནི་ད་ཁྱོད་ཚོ། 继续打。 ད་ང་ས་ལ་票上不了了རེད་ད། ཨོ་ད་དེ། 惩罚票上不了，惩罚做了就行了，是吧？惩罚做了不的话，你能做惩罚就可以了。 ངོ་མ་ད་ལྟ་ཕི་ག་འདྲས་ག་འདྲས་ཁྲིམས་ཕ་ཁྱེད་ང་ཧྲང་ཕིའོ་བཟོ་ས་དགོས་དེ་ག་འདྲས་རྒྱག་སོང་། ད་ཁྱེད་ངས་སྐད་ཚད་མི་ཚད་ཞིག་ཁྲིམས་ཕ་ང་ཁེ་ཐི་ནི་དངོས་གནས་དྲང་གནས་ཇེ་ཆེ་ཇེ་ཆེ་ཞིག་འགྲོ་ལ་གནམ་མི་ཟ། དེ་སྐོར་ང་ལྟ་ཤི་མ་འགྲོ། ད་བང་ཡིན་ད་ཇེ་ར་དེ་ནས་དོན་འདི་རུ་གོ་གོ་སྐད་ཆ་འདྲ་བཤད་དེ་ཏན་ཏན་བང་ཡིན་ད་ཇེ་དེ་ནས་ དངོས་གནས་དྲང་གནས་མིན། དངོས་གནས་དྲང་གནས་མིན། གནས་མིན་མིན། ཡ་ཁྱེད་རྣམ་པ་གི་འདི་ང་གི་དེ་ལོག་ཆས་བྱེད་ས་སྒོ་རྒྱག་ས་དེ་ཧ་ཨ་གོ། དེ་དུས་སུ་རེད་ད། ང་གི་ཧྲང་ཙི་དེ་དེ་འདྲ་བཟོ་དོ་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐོག་གི་ནང་བཀའ་དྲིན་ཆེ། ད་རེས་ངས་ཁྱེད་དེ་ནི་ཁྱེད་དགེ་ཤོག་ལྡེམ་ལྡེམ་རྩེ་ཆོད་ལ་ཁྱེད་དགེ་ཤོག་ལྡེམ་ལྡེམ། ཨ་ར་ར་པི་ར། དངོས་གནས་དྲང་གནས། རྩེད་མོ་འཛོམས་ཏེ་རྩེ་དུས་དགའ་སྣང་སྤྲོ་སྣང་འུ་སྒོ་ཁྱི་ཁོ་རང་ངས་ཟི་ཚོ་ཕང་ན་འདྲ་ཕ་ཁྱི་གོ་ཁྱི། ས་དེ་མ་དེ་ཙམ་ཕང་སོང་ན་འགྱོད་པ་ཅི་མེད། བཀའ་དྲིན་ཆེ། ཐོག་ནས་བཀའ་དྲིན་ཆེ། ཐོག་ནས་བཀའ་དྲིན་ཆེ། ཨ་རོ་མི་ཤེས་དོ་དགོང་མོ་འདི་ཚ་དེ། ཅི་ལྟར་གི་མ་ཞག་པོ་ར་བཟོ་མིན་ན་ཅི་ལྟར་བཟོ་ཡ་ཨ་ཡོད་སོང་འདུག་པ། ཨ་ཅེ། ག་ལ་ཡིན་ཨོ་ཨ་ལ་ལགས་ཀྱི་ལེའུ། 结束往返礼物། འདི་ཚིག་དགོས་ཤེས་ཡིན་ག། ནི་ཕ་བསྡད་དགོས་ར་ནི་མི་ཤོང་། ཕ་བསྡད་གི་ལེན་ས་ལང་གི་ཙམ། མཚོ་མོ་ལོ་ལེན་རོགས་ནི་མིན། མཚོ་མོ་ལ་སྨན་རྫོགས་ཚད་ཀྱི་ད་ལེ་རེ་ཛ་ལེ་ངས་ཚེ་ཤི་མི་ཐོང་ཟིག། ད་ཁྱེད་རྣམ་པ་ང་ལག་ཆས་ཀྱི་རྒྱལ་རོགས་ཁ་དྲོ་ལག་ཆས་རྒྱལ་ལོ་ཅི་ད་རོགས། 可以上吗现在？ 哇塞，没问题。 ཡ་དགེ་ལགས་རྣམ་པ་དགོང་མོ་བཀྲ་ཤིས་བདེ་ལེགས་ཟེར་ན་སེམས་མོ་རེ་ཚ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་ལོ་ལོ། 直播间人品。结束往返礼物。དེ་འདི་ཚང་མ་སྒོ་ཕྱེ་འགའ་འཇང་། དེ་དངོས་གནས་དྲང་གནས་མི་ཤེས། ཁྱོད་ནོར་རང་ཡིན་ཤོག་ན་གནས་མི་མི་ཤེས། སྒོ་ཕ་ཆ་ 你觉得那个的没有开播之前，那个在设置上面要弄。 没有开播之前，现在弄不了吗？ 对，我看一下，我这边看一下这个。啊，现在好像弄不了，这里有个，哦，对对对，你把这个打开了的话， 干的。 然后你要那边有个开播之前有个三条杠嘛，然后允许公众送礼物这些直播间输入功能是打开才能知道。 直播之前是吧？ 对，之前啊，肯定。 现在开不了吗？ 你下播然后再弄，再上来， 我的天哪，那不行了。就没事，做惩罚就可以了，这个很简单。 功能设置这个，等你到俺刚才打出去是吧？礼物特效设置，谢谢你。 那边有个那个嘛，三条杠嘛，那个有吗？ ཨ་གོ་ཨ་གཉིས་གཉིས་བཟོ་མ་ཡོང་། རང་གི་མགོ་པ་བཤད་དུ་ན་ཕར་མདང་དགོང་ནས་ཕར་ཚུར་འགྲོ་ས་ད་ལེ་མི་ད། ད་ད། དེ་ནས་དགོས་ལ་རེད་ད་བུ་མོ་ཐོང་གི་ཕར་ཚུར་འཇོན་ཡོད་དོ་ཁྱོད་ཚོགས་ཤོག་ད། ད་ནི་གོ། ད་ཨ་ཅག་མོ་འགྲོ་གི། ད་ཚོ་མོ་ད་ཨ་ཅག་མོ་ཕར་སོང་དེ་རེད་ཅི། ང་ཕར་སོང་ཨེ། ཨེ་ཤོ་ཀྲུ་གོ། ཡ། ཨོ་ཡ། ཨོ་ད་དེ་རེད་ད། ཨོ་ལགས་སོ། བཀའ་དྲིན་ཆེ། ཡ། སྐད་གོ་ད་ནི་ངས་ས། ཨོ་ཡ་ཤི་མི་རྣམ་པ་ད་ངས་ཤི་མི་རྣམ་པ་གོ་དན་ཙག་དེ་ད་ཆི་ཁོ་སྤོང་ཐོག་ལ་སེ་ར་རྒྱ་ལན་འདྲ་སྔོན་མ། 一起点赞走起来， ཚང་མ་ཡོང་མ་ཨ་དུ་མོང་ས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 ུ་རྒྱ་ཤོག་ཁ་དྲོ་ཚེ་རིང་། 感谢抖音官方，感谢抖音平台，谢谢。 ད་ནི་ངས་སི། དགའ་དགའ་སྤྲོ་སྤྲོ་བཟོ་ནས་ཡོང་ལོ་དེ་ལན་རེ་ཤི་མི་རྣམ་པ། ད་ལ་ཡོང་ཅི་འདྲ་ལ་ཡོང་། ད་ལ་ཡོང་གི་བརྗོད་བྱ་ཅི་འདྲ་ལ་ཡོང་ཤི་མི་རྣམ་པ། ད་ལ་ཡོང་གི་བརྗོད་བྱ་ཅི་འདྲ་འདྲ་ལ་ཡོང་ནང་དོན། ནང་དོན་ཅི་འདྲ་འདྲ་ཟེར་ལན་ཚེ་རིང་གི་རྣམ་པ། ད་ནི་ངས་སི། བརྩེ་དུང་གི་ལོ་དེ་ཡ་ངུ་ནས་དྲུང་ནས། ཆུང་འདྲིས་དྲན་ཆུང་འདྲིས་སྙན་གི་ནོར་བུ་རྫོལ་དེ་ལེན་དེ་ནི་ཡོང་མི་ངས་སི། ཆུང་འདྲིས་སྙན་གི་ནོར་བུ་རྫོལ་དེ། བུ་གི་ཕ་ངས་སི་བུ་མོ་ལ་དེ་ནི་ཁྱེད་ཚོ་གི་ཟླ་བ་དྲན་ལན་འདྲ་ལོང་ཡ་ལེགས་སོ་ད། དེ་ལན་རེད། ཆུང་འདྲིས་སྙན་གི་ནོར་བུ་རྫོང་མ་ལ་ཡོང་དེ་ལན་རེད་ཤི་མི་རྣམ་པ། ཅུང་མ་ཅུང་མ་ད་ཅུང་མ་ག་ལེ་རེ་ཡོང་རེད། ཤི་མི་རྣམ་པ་ལ་སྐྲ་མོ་རྒྱ་ཤོག་གཡོག་ཤོག་རྫོང་མི་འདུག་ཡག་པོ་མི་འདུག་ཡ། 点赞走起来。 ད་རེས་ངས་སི་བུ་ཐང་ཆེན་གི་ཕ་ངས་སི་གི་རྩེ་གྲོགས་བུ་མོ་ལ་ཆུང་འདྲིས་སྙན་གི་ནོར་བུ་རྫོང་མ་ལ་ཡོང་དེ་ཚ་ལེན་ལེན་གོ། དེ་ནས་ཚང་མ་ཡོང་མ་ཐུགས་སེམས་སྤྲོ་པོ་དགའ་དགའ་སྤྲོ་སྤྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཆོག་ཤེས་པའི་རྩེ་ར་འཚེ་ས་གོང་མ་ནས། རོ་ན་ཆུང་བརྩེ་བའི་འཛུམ་དཀར་ཡ་གཅིག་འཛུམ་མེ་ཏོག་མེ་ཏོག་སྤྲོ་བའི་ཆུང་འདྲིས་རོ། དུས་ད་ལྟ་ཡོད་ཤོག་གང་ན་ཡོད་ཆུང་འདྲིས་ལ། གང་ཧ་གོ་ཁ་ཆུ་འབབ་སའི་འགྲོ་ཐང་ནས་ལང་སེར་ཡང་ཡང་བརྩིས་པ་ཡ་མ། ཆུང་ཆུང་བ་དྲིན་ནས་སེམས་སྐྱོ་ན། ཆུང་དྲིན་དཀར་འགྱུར་བའི་སྲོག་ལ་ཡ་ཟིག་ཆུང་ཆུང་བ་དྲིན་ནས་སེམས་སྐྱོ་ན། ཆུང་དྲིན་དཀར་འགྱུར་བའི་སྲོག་ལ་ཡ་ཟིག་ཡ་ཤོ། ཐུགས་རྗེ་ཆེ། ཁ་དྲོ་ཚེ་རིང་ཁ་དྲོ་ཚེ་རིང་། ད་ནོར་ལུག་འཚོ་སའི་རི་འདབས་གོང་མ་ནས། སྦྲ་མཐིང་མོ་དང་གི་ཀ་ར་ཆེ། རོ་ཆུང་ལོ་ཆུང་ལོ་བཞུགས་སའི་གནས་ན། ངའི་ཕ་ཡི་ཞལ་གྱི་བརྩེ་དུང་ཡོད་ཆུང་འདྲིས་ལ། ཉི་ཧ་ཧ་ཉི་དཀར་ནང་གི་ཆུང་འདྲིས་མེ་ཏོག་འཛུམ་དཀར་ལོ་གི་མེ་ཏོག་དེ། མི་ཚེ་ལུས་གཅིག་གི་དྲིན་ཤེས་ཡིན། གདོང་མི་འབྱོར་རྒྱ་ལམ་པོ་ཡིན། ཉི་ཧ་ མེ་ཏོག་དེ། ངའི་ཚེ་ལུས་གཅིག་གི་དྲིན་ཤེས་ཡང་། གདོང་མ་འབྱོར་རྒྱ་ལམ་པོ་ཡིན། ངའི་ཚེ་ལུས་གཅིག་གི་དྲིན་ཤེས་ཡང་། གདོང་མ་འབྱོར་རྒྱ་ལམ་པོ་ཡིན། ཡ་ཤོ། ཁ་དྲོ་ཁ་དྲོ་ཁ་དྲོ། ཤེས་མི་རྣམ་པ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ཡ་ཤོ་ཡ་ཤོ་ཡ་ཤོ། ཐུགས་རྗེ་ཆེ། བཀྲ་ཤིས་དོན་གྲུབ། སེམས་ཁོང་ནས་བཀའ་དྲིན་ཆེ། ངས་ཟིག་གི་བསྐྱར་དང་པོ་ནས་བཟུང་ང་གང་བྱུང་དོ་ཁུར་པི་རེ་རྒྱ་རོ་ཆེ་བོ་ཤེས་མི་རྣམ་པ་དོ་ཁུར་རྒྱ་རོ་ཆེ་བོ་ཁོང་རྣམ་པ་ལ། བཀྲ་ཤིས་དོན་གྲུབ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཡང་དགོས། ཚང་མ་བསམ་པ་རང་གི་ ད་ང་ལོ་གཅིག་རྗེས་ལོ་མ་དེ་ཙམ་ན་ཁོང་ཚོ་ཚ་ཐི། ཡ། ད་བུ་མོ་ཐོན་ཅིག་ཁྱེད་ནང་ལ་དེ་མ་དེ། ཡ་བུ་མོ་ཐོན་ཅིག་ཧྥང་ཏག་དེ་ང་ས་ལ་འགའ་སོ་ས་ལ་ཕ་ཀོ། ད་བུ་མོ་གི་ས་ཀོ་གི་རེད་ལའོ། ད་ག་ན་སྐོར་དགོས་ད་ཁྱེད་ཀྱིས་རྩེ་སྐོར་ཤོག་ད་ག་ན། ཡ། མོང་ས་སྐོར་ད། སུ་ས་རྩེ་སྐོར། ན་ཅི་བུ་མོ་ཆུ་ཆུ་ཚོ་ལ་ཆུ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 ། ཁྱོད་ཚང་ཚོ་རེད། ཆུ་ཆུ་གྲོང་ཨོ། ཁྱོད་ཚང་ཁྱོད་ཚང་ཆུ་ཚང་། ཆུ་གྲོང་ཚོ་རེད་ཆུ་གྲོང་། ཨ་དེ་ཆུ་གྲོང་ཨོ། ཨ་རིང་ཅི་ད། ཨོ་སེ་ག་ཟ། ཏན་ཏན་གི་སྐད་ཆ་ཚང་། ཨ་སེ་འཇམ་དབྱངས། འཇམ་དབྱངས་གི་ང་ད་རང་ཤེས་མེད་ད་ཨ་རི་དཀོན་མཆོག་ཆེ་ད་མི་ཚོ་རེ་འཇི་རང་ཡ་ད། ང་ཡི་གེ་འདོན་ཤེས་ལེ་མ་ཆོ་ངོ་ཤེས་ལེ་རེད་ལེ། ཡ། ད་ངས་དང་པོ། ཡ་དང་པོ་ངས་དང་པོ་ན་ངས་འཇམ་དབྱངས་དེ་བིན་འཇོ་ཧོན་ད་བིན་འཇོ་ཨོན་ད་སེ་སེ་དེ་བིན་འཇོ། ཡ་ཅི་ཤུ་ཅི་ཨ་མེ་ཆེ་བས་ཅེ་ན་ཅི་ཤུ། ཡ། ཡ། ཆེ་བས་ཅེ་ན་ཅི་གི། ད་ཕོན་ལས་རེད་ཅེ་གོ་ཚེ། ཡ་ད་ཡེ་གཏོང་གི་རེད། ཡེ་ཆེ་ན་རེ་གཏོང་ནང་དོན་ད་གཙོ་བོ་ནང་དོན་རེད་ལེ། ད་ཡེ་ད་ཁོང་ཅག་ཚེ་ད་ཚེ་ཨ་ཅག་འོ་མོ་ད། དེ་བུ་མོ་དེ་ཚོས་བྲིས་ད་ཡེ། ཨ་ཅག་འོ་མོ། ཨོ། འོ་ངས་ནི་ཡིག་གཏོང་འོང་ས། ཨོ་ང་ཚེ་དེ་ཡ་ཚོང་། བཀའ་དྲིན་ཆེ་ད་གི་ཡ་ཆོ། ཁྱོད་རང་གི་གཞས་དེ་ང་ལ་ལེན་ཤེས་རེད་ད་ངའི་གཞས་དེ་ཡ་དང་། ཨོའི། ཁྱོད་ཀྱི་གཞས་བྲིས་ན་ཁྲང་གི་བ་ཕུ་ན་ཁྲང་གི་རང་ག་ཡི་གི་ར། ཨོའི། ད་ག་འདྲ་ཞིབ་ཅིག་དྲ་ཐོག་ག་ལ་དྲ་འོ་ཧོ་རེ་གི་ལ་ད་བ་མང་ཙི་པ་གཏོང་ཤོར་རེད། ཡང་རྗེས་མ་མེ་མོ་རྒྱག་ཡི་དེ་དེ་མིན་ཡང་ལུག་གི་རྒྱག་ངའི་རོ་ལོ་ཨ་ཅག་འོ་མོ་ཆོ་མ་དེ། ཡ་སྙན་པོ་ག་འདྲ་འདུག་ཤོ་ཆུང་འདི་ཆུ་དང་སོང་ང་གཉིས་སེམས་སོང་པ་འོ་ཆུ་སོང་འདི་འདྲ་ཡི། རོ་ཆུང་འདི་ཆུ་ལ་ད་ཅི་དགོས་དེ་འདི་ཡི་དགོས་ང་ལ་ཅི་སོང་རོ། ཡང་ནམ་མཁའི་སྐར་མ་ཞིག་རེད་ན་ངའི་འཇའ་གི་གཙོ་ནས་ཆུ་ལས་ཡོང་། ངའི་འཇའ་གི་གཙོ་ནས་ཆུ་ལས་ཡོང་། ངའི་རོ་ལོ་ལོ་ཨ་ཅག་དང་མོ་ཆུ་ཡོད་མ་དྲིན་ལས་ཉི་མ་ཟླ་གཅིག་མེད། ཆུ་ཡོད་ས་ལ་ཤ་ཡུལ་བཟོ་ཤ་ཏུ་ང་ལ་ཡོད་ས་ལ་ཤ་ཡུལ་བཟོ་ཤ་མེད། ཤ་ལ་དུས་མི་ལ་རེ་ཁི་ལ་ཆུ་མ་བསམ་སེམས་ནས་བསམ་པ་ལ་མཉམ་འགྲོ་སོ་མཉམ་འགྲོ། སེམས་ནས་བསམ་པ་ལ་མཉམ་འགྲོ་སོ་མཉམ་འགྲོ། ད་དེ་ནས་ལོ་རེ་ད་དོ་དགོང་མི་གཏོང་། ཨོ་ཡ། ད་སྙན་པོ་གཏོང་དེ་ངོ་མ་ན་རི་རང་། ཡ་ད་སེ་ཡིན། ད་ སོང་བ་འདའ་བི་ཡ། སྐྱིད་པ་རེད་ཁྱེད་ཀྱིས་ད་རེ་རེ་ཁ་ཅིག་ཅི་ཡོད། ད་དེ་རིང་ང་ན་ཕོ་གསར་ངོ་མི་ཤེས་ལི་ད་དེ་བ་འདའ་ཁེ་བི་ཡ། ཡ། ཡ། ད་ཅི་ཟེར་གི་ཡ་ངས། ཨ་རོ། ད་ཡེ་གཏོང་གི་རེད་ད། ད་ཡེ་ཟེར་མ་གཏོང་ཤེས་ད་ལེ་མ་རེད་ལ། ཨེ་ནི་ད་ཅི། ཡེ་གཏོང་རོགས། ད་དེ་རིང་གི་ཕར་གཏོང་དུ་ད་དེ་ཤེས་ཡེ་གཏོང་དེ་ལ་ང་གོ་མྱོང་། སྐྱེ་བ་གོ་རེད། ངོ་མ་ཅིག་གོ་མྱོང་། གོ་མྱོང་། ད་ཤེས་ཤེས་མ་རང་གོ་རེད། གཏོང་ཤེས་ན་ཕར་གཏོང་དུ། གཏོང་ཆེ་མི་ཤེས་ར་ཅི་ཅི་ཅི་གཏོང་ཤེས་གི་མི་འདུག་ན་དེ་ང་གི་མིང་དེ་ཕར་རྒྱབ་དེ་ནི་འཇམ་དབྱངས་གཏོང་ན་ཤེས་ཡ། ཕར་ཚུར་རྒྱབ་ལ། བདེན་པ་ར་ཡེ་གཏོང་ཤེས། ཡེ་གི་གཏོང་ཤོག་ཨེ་གཏོང་ཤོག་ཨ་ཅག་མོ་ནས་མེ་དེ་ཡར་སྦྱོར་ཆ་ལ་ཡར་ཙམ། ད་ངས་གཞས་ཅིག་གཏོང་འདུག་ན་སང་ཉིན་ཧོ་དོ་བརྒྱ་ཆ་100་རེད་དེ། དོ་ཡག་པོ་རེད་དེ། ཏོག་ཙི་ཧྲི་ཀྲི་གི་ཤག་དགོས་མ་རེད། པར་སི་གཏོང་ཤེས་རེད་མ་ད་ངོ་མ་གཞས་གཏོང་ཤེས་རེད་མ་ད་ངོ་མ་དེ་མ་རྩ་སྤོབས་པ་གི་མདོང་ལས་མ་ད། རྩེད་གཏོང་རྩེད་གཏོང་ཤོག་གི་རྩེད་གཏོང་ཤོག་གནས་མི་རྩེད་གཏོང་ཤོག་ཅི་ད། གནས་མི་ད་མ་རྩ། དེ་གི་ཡིན་ལོག་འདྲ་བོ་མ་རྩ་ཡོད་མ་རག་ལྷ་མ་རག་ད་དེ་ཡི་གཏོང་ཤོག་ད་ཅི། ད་གཞས་ཧ་ཚོ་ཆི་མིན་ན་ནམ་རྒྱུན་ལ་གཞས་ན་རྩིས་སུ་རྩིས་སུ་ཆེན་གི་གཏོང་རྒྱུ་རུ་ཁ་རོ་མི་ས་ཡིན་ན་རྒན་གོག་ཡིན་ན་གཞས་ན་རྩིས་རྩིས་ཆེ་གི་རང་དགའ་ད་ལས་མདོང་རེད་ད་དེ་ཐོང་ཤི་ཡ་ཤི་ད་རེད། གཞས་དེ་འདྲ་མེད་པས། རྒན་གོག་ཡིན་ན་ཟེར་སྐོར་དེ་བཙོག་པ་མ་རྩིས་ཤོང་ག་རེད། མ་ང་གི་ད་སྤོ་ལོ་ཆུང་ཆུང་ཟིན་ན་འདྲ་ཆེན་པོ་ཡིན་ན་སྤྱིར་བཏང་གཞས་ཚོ་ཅི་མི་གཏོང་མི་ཧ་ལམ་ཚོ་མི་འོ་ཅི་མ་ལྷ་འོ་ཅི་མ། ད་ཁྱོད་ཀྱི་ནམ་རྒྱུན་ཚེ་གཏོང་ལས་བརྒྱ་ཆ་100་ཡ་ད་གཏོང་ཤོག་ད་གཞས་ཁེ་རེ་མ་ཅི་གཏོང་རྒྱུ་རེད་དེ་ད་ང་ཁེ་རེ་ལ་ཅི་འདྲ་གཏོང་ས་དེ་མ་གཏོང་ལ་མ་མ་ཚ། རྫོགས་ནི་འགྲོ་སྐད་འདྲ་ལོང་། ཨ་རོ་རྩེད་མོ་ལ། ད་ལེན་གི་རེད་ཡ། ད་ལོང་ཤོག་ད་ལམ་སང་། ད་རྒྱ་ལོང་འདི་ཁོ་རིག་ང་མི་མི་ལེན་ཤེས་ས་ཡོད་མ་རེད་འདུག་ག་རེད། ཁོ་ཅི་བཟོ་གི་དེ་ཁོ་ད། འདུག་ག་འདུག་ག་འདུག་ག་ཟེར་ཞོར་ལ། ཡ་ད་ཆི་གི་རེད་ད་ཆི་ཆི་ཆི་རྩེ་གི་རེད་ད་ཆི་ན་ཆི་རྩེ་གི་རེད་ད། གཞས་གཏོང་རེད། གཞས་གང་ལ་གཏོང་རེད་ནི་མི་རེད། དགའ་བསུ་རྒྱོ་དགའ་བསུ་རྒྱོ། རྒྱ་ལོང་ཚོ་ཡ། ཁྱོད་མ་འགྲོ་ད་ང་མ་ཡིན། ད་གོ། ད་གཏོང་ད། ད་ཐོང་དུ་མེད་ཤེས་ཨ་ཡོ། པ་ས་གཏོང་དོ་མ་ར་གྲོང་པོ་གྲོང་ཅིང་། གཏོང་དོ་ཨ་ཅུང་མ་ཆེ་རྩེད་མོ་ཁ་ཚ་ཆེ་ཅུང་། ད་ངོ་མ་ཡིད་ཀྱི་ངོ་མི་དམ་པའི་དང་། གྲོང་མི་གཏོང་ས་ཡིན་ན་ཅང་སོང་འདྲ་ཅི། ཆེ་ཅུང་མ་ལྷ་ཁེ་ཅུང་མ་ཆེ་ཅུང་། ང་ཡི་གཏོང་ཤེས་ས་མ་རོགས་གོ་ད་གོ་དོ། བཀའ་དྲིན་ཆེ་ཞིང་ཚང་མ་དོ་ཁོ་ལ་དང་། ཨ་ར་ར། ཡ། ད་གཏོང་ཤོག་གོ་དངོས་གནས་དྲང་གནས་གཏོང་ཤོག་ག་དྲི་པ་ད་མེམ་འདྲ་ཅིག་གཞས་ཅིག་མང་གི་འདུག་ད་ངོ་མ་བ་མ་རོགས་ཨེ། ཨ་རེ་བར་ཁྱོད་གཞས་སྙན་པོ་ཡ་ད་ཆུང་བ་དེ་མ་ཅང་མོ་ཡིན། ཡ་ད་མིང་ཚིག་རྒྱབ་ཤི་པ། ད་གིན་འཇམ་དབྱངས་རྒྱབ་ན་ཤི་དེ་མ་ཤི་དེ་ཁྱོད་ཀྱི་ཤེས་ཤི་མེད་གི་ལེ། ད་དེ་ཅི་ཚ་འདི་ད་འདི་ཅི་ས་མང་གི་ད། ཨ་རོ། བོང་གུ་གི་རྒྱ་སྐད་དེ་ཆོ། ཚོ་གྲགས་ཉེ་སེ་འོ་ཡ་འོ་ཡ་འོ་ཡ་ཅུང་ཟིག་ག་ཨ་ཅུང་ཟིག་གཅིག་སྐད་བརྗོད་བྱ། བོང་གུ། ཅི་ཞིག་ར་དོང་གུ། ར་ར། བོང་གུ་ཟེར་ར་སྐད་བརྗོད་ཟེར་ཀུར་དོ་ནི་ཀུར། ཀུར་སྐད། ཀུར་སྐད་ཀ་དོ་ག་འདྲ་ན་ཆོ་རེད་བ། དོ་ཡིན་ནོ་ཅེ་གང་གི་ར་དེ་ཅེ་སོང་ནོ་དོང་དུ་དྲན་ན་ཅི། ཨུ་ཡི་ཅེ་རོ། ཅེ་ཛ་ནི་མ་བོང་གུ་སྐད་རྒྱག་མི་ཤེས་ཨ་ཁྱེད་ཚོ་ལུང་པ་ལ་བོང་གུ་ཡོད་མ་རེད་པས། ང་ཚོ་ས་ལ་སོང་ནོ་ད་དོ་རེད་ཡ། བོང་གུ་ཡོད་མ་རེད། བོང་གུ་ཡོད་མ་རེད་ད་ང་ཚོ་ལྟ་ནས་སོང་ད། ཨུ་ཛུ་རེད་ཨ་དེ་དེ། ཨོ་ཨོ་དེ་དེ། ཨ་རོ་འདྲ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 ། ཨ་འདྲ་འདྲ་ཡ། ཁོ་ཡི་ལོ་ད། ཨོ་ཡ་ཧ་དེ། ཨ་རོ། ད་ཧྲའི་གོ་དེ་སོ་མ་པང་ད་ཅི་ཤོ་ད་ད་མ་ཚ་ཡི་直播མ་བྱེད་གཏོང་གི། ཨ་རོ། ཉག་མ་འདི་རང་ཅི་ཉག་མ་འདི་རང་ཅི། ད་ཅི་ད་སོ་མ་ད་ཅི་ཟོ་ཡི་སུ་ཁྱི་རེད། ཅི་པ་རེད་ཁྱེད་ཀྱིས་ད་ཁོང་ཞིག་གཞན་པ། པང་ད་ནི་གི་ནང་ལས་ཏོ་ཁོ་ཡི་བ་འདྲ་ཏོ་ཡ་པང་ན། ད་དགོངས་པ་མ་ཚོམ་དགོངས་པ་མ་ཚོམ་ཉི་མ་ལྷ་ས་ཆད་པ་ཡོང་བ་མ་རེད་མ་རེད་ད། རེད་དེ་རེད་དེ་རེད་དེ། རེད་དེ་རེད་དེ། སྐད་ཡག་མོ་དྲང་པོ་རྒྱག་དེ། སྐད་ཡག་མོ། ཨོ་མ་མི་ཚོ་ས་ལེ། ཡ། ཁ་སང་མཛའ་གཞས་ད་གཞས་ལྟར་སོང་བ་ལས་གཏོང་རེས་ཉིན་ན་ཡག་པོ་བརྗོད་དུ་བྱེད་ཀྱི། ཨ་རོ་ད། གཞས་ཅི་གཏོང་ན་ཆོག་རེད་ལ་ཆོག་ལེ་རེད། རེད་རེད་རེད། ཁྱོད་ཅི་གཏོང་དང་བརྩིགས་པ་རེད། ཨོ་ཡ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 ོ། ཨོ་ཁེ། བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནས་ལྷ་སའི་བུ་མོ་བཅས་གཏོང་རེད། ཨ་རེད། རི་མོ་ཨོ་དྲ། ལྷ་སའི་ཕྱོགས་ཀྱི་ཨ་ཅག་མེ་ཏོག་མཚོ་མོ། གཏོང་བའི་ཟུར་མའི་བུ་ངའི་གདོང་ལ་འཕངས་ཚེ། སེམས་དང་བསམ་པའི་འཁོར་ཕྱོགས་གཅིག་ཏུ་མཐུན་ནས། སྐྱིད་པའི་དཀའ་སྡུག་དང་ནི་སྤྲོ་དགར་འཁྲིད་སོང་། ཨོ་ཡེ། མེ་ཏོག་རེད་མེ་ཏོག་རེད། སེ་ཅི་རེད་སེ་ཅི་རེད། བུ་ཆུང་ང་ཡི་སེམས་པ་ཁྱེད་ལ་ཤོར་སོང་། ཞེ་སེམས་གཅིག་ལ་མཐུན་པའི་སྙིང་སྡུག་བུ་མོ། དགའ་བའི་འཛུམ་དཀར་ངོས་ནས་སྙིང་གཏམ་གླེང་ཚེ། ལད་མོ་རྟེན་འབྲེལ་བཟང་བོའི་མཛའ་བརྩེ་ཆགས་ནས། དགའ་དགའ་སྤྲོ་སྤྲོའི་ངང་ནས་གླུ་ཆུང་བླངས་སོང་། ཨོ་ཡེ། མེ་ཏོག་རེད་མེ་ཏོག་རེད། སེ་ཅི་རེད་སེ་ཅི་རེད། བུ་ཆུང་ང་ཡི་སེམས་པ་ཁྱེད་ལ་ཤོར་སོང་། མེ་ཏོག་རེད་མེ་ཏོག་རེད། སེ་ཅི་རེད་སེ་ཅི་རེད། བུ་ཆུང་ང་ཡི་སེམས་པ་ཁྱེད་ལ་ཤོར་སོང་། བུ་དང་བུ་མོ་སེམས་པ་ཕན་ཚུན་མཐུན་སོང་། ཕ་དང་མ་ལོ་དགའ་སྐྱོ་བྱེད་པ་མ་གནང་། བདེ་དང་ན་བདེ་མི་ཁ་རུ་རུ་མ་མཛད། ང་དང་བྱམས་པའི་ལས་དབང་ལྡོག་ཐབས་མི་འདུག་ཨོ་ཡེ། མེ་ཏོག་རེད་མེ་ཏོག་རེད། སེ་ཅི་རེད་སེ་ཅི་རེད། བུ་ཆུང་ང་ཡི་སེམས་པ་ཁྱེད་ལ་ཤོར་སོང་། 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 བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ན་འདི་དངོས་གནས་དྲང་གནས་ག་དེ་ལོང་ན་རྩའི་བཀྲ་མོ་རེད། འདྲ་ལེ་རེད། ཆེ་ཁོར་ཡག་མོ་ཆེ་འདྲ་མ་འདྲ་ལེ་མ་འོང་། བློ་བཟང་བདེ་མོ་སྐད་གྲགས་ད། སྐད་གྲགས་ད་ཡ་སྐད་གྲགས། དངོས་གནས་དྲང་བློ་བཟང་སྐད་ཨ་ན་མ་ན་རེད་ལ་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ། ཨོ་ཡ་ཧེ་ཛོ་ད་འུ་ཆོ་དོ་ར། དེ་ཅི་ཟེར་དགོས་གོ་རེད། ཨའོ་ལས་སྐད་ཆ་དེ་གཏོང་དུ། ཁོང་ཅི་ས་འདི་འདྲ་ཅི་ས་འདི་འདྲ་ཚང་གི་ལབ་པ་དེ་འདྲ་གྱི་འདྲ་ཅིག་བྱུང་ཨ། ཁོ་རེ་ལས་སྐད་ཆ་གཏོང་གི་འདུག་སྐར་མ་འབའ་གཏོང་། དངོས་གནས་དྲང་གནས་ད་ལས་སྐད་ཆ་དེ་ང་རེ་དགའ་ལ། ད་ཁོང་རྣམ་པ་ཆི་དགའ་ཞིག་དེ་དུས་གཙོ། ད་དེ་ཡིན་ཏེ། འོ་རེད་ད་ལས་སྐལ་བཟང་རེད། རེད་ལ་སྐལ་བཟང་རེད་ཉི་མ། གཅིག་པ་ཡིན་ཅི་གཏོང་ན་ཡག་པོ་རེད་ལ། མི་ནི་གྲོང་ནས་ག་རེད། རི་འདི་ཀུན་ན་ཡག་ཡིན་ལ་མ། འོ་ཡ་ཆུ་ཤི་ཆུ་ཤི་ཆུ་ཤི། ཤོ་ལོ་ཀ་གཉིས་ཙམ་ཞིག་གཏོང་ན། ཡོད་ལེ་རེད་ཡོད་ལེ་རེད། བཀའ་དྲིན་ཆེ། ད་བཀའ་དྲིན་ཆེ་བཀའ་དྲིན་ཆེ། རིང་རིང་འགྲོ་སོང་། ཁྱིམ་རྣམ་པ་དོ་ཁུར་མེད་པ་ཚང་མ་དོ་ཁུར་ཞིག་རྒྱག་རོགས་གྱིས། ལུང་པ་འདི་དུ་ཀོང་ཀོང་ལ་བྱ། ཡང་ད་ང་གི་ཅི་བཟོ། ཨ་ཡ་ཁྱོད་ཀྱི་ཁ་ལས་རྗེས་ལ་རེད་ལེ་ཡ་ད་ཅི། ང་མ་ལ་གཏོང་ལེ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། དོ་ཁུར་མེད་མི་གི་དོ་ཁུར་རྒྱག་རོགས། མེ་关注的关注做一波，谢谢你们。 ལོ་ཅི་གཏོང་། ཅི་གཏོང་ན་ཅི་པ་ཡིན། ཁོ་འོ་ད་ལྟ་དེ་ཡག་མོ་དྲང་མོ་གཏོང་ལེ་རེད་བཙན་གཏོང་གི་ལ། ཁྱོད་མ་གཏོགས་དགའ་ས་ང་ལ་མི་རྫུ་ལོ་དེ་འོ་ལ་འོ། ཁྱོད་ཚ་ལ་མི་མེད་དོ་ནས། ད་དེ་ཡག་ལེ་རེད་ཅི་པོ་དེ་ཚེ་གཏོང་། ཁྱོད་ཡིན་གི་དགའ་ས་ང་ལ་མི་རྫུ་ནི་དེ་འོ། འོ་དེ་ཚ་ཡིན་དངོས་གནས་དྲང་གནས། ད་དུ་འགྲོ་རེད་དེ་ཅི་མོ་ད་དེ་ནི་ཆེ་ཁོ་ལོ་འདྲ། བཀའ་དྲིན་ཆེ། ཡག་ཤོས་ཡག་ཤོས་ཚེ་རིང་གི་ཐང་ཆེ། དགའ་རོགས་ཐམས་ཅད་ཚོ་སེམས་ནང་ཉ་ལེན་དུ་གྱིས་སྡོད། སྒྲ་རོལ་མོ་བཙན་དར། དྲ་དྲ་དྲ། དྲ་དྲ། ལགས་སོ། བཀའ་དྲིན་ཆེ། ཤུགས་ཤུགས་ཤུགས་སོ་མ་ཏོ་ཏོ་ཏོ། ཤུགས་ཤུགས་ཤུགས་ཤུགས། ཡག་ཤོས། ཨ་དྲ་དགའ། བཀའ་དྲིན་ཆེ། སྙན་གྱི་ཐིག་ལེ། ཡིན་ལ་ཡོད་ལེ་ཡིན་མིན་ན། བཀའ་དྲིན་ཆེ། ཡག་བྱུང་། ད་རིན་ཆེ་ན། བཀའ་དྲིན་ཆེ། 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 བདེན་པ་ར་ཅི་ཧྲི་ཚོ་ཡག་ན་ཐེངས། ཡ་ད་གཏོང་ཚར་དེ་དེའོ། བཀའ་དྲིན་ཆེ། བཀའ་དྲིན་ཆེ། དྲིན་ལན་རེད་ཡིན། ད་ནི་ཚོ་ཁྲ་མོ། མིག་གི་དེ་ནི་ཚོ་ལྷང་ལྷང་ལ་ཁོ་ཤོག་རེད། དངོས་གནས་དྲང་གནས་ཡག་པོ་གཏོང་ཐེངས་ངོ་མ་གཏོང་ཐེངས། དཔེ་མ་སྲིད་ལ་ངོ་མ་སྙན་པོ་ད། སྐད་གྲགས་རེད་སྐད་གྲགས། ཡ་ད་ནི་ད་ད་རུང་བཟོ་རེད། ད་ང་ཆང་ཆང་ཞིག་རུ་ཡིན། ཨོ། ད་དེ་ནས་ན་བའི་ས་མི་ད་ནི། ཁྱེད་རྣམ་པ་ཤེས། ད་དོ་དགོང་དུས་ཚོད་དང་པོ་རེད་ཚར་སོང་། རེད་རེད། ད་འགྲོ་ཨེ་ད་འགྲོ་ཨེ་ད་འགྲོ་ཨེ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ་བཀྲ་ཤིས་བཀྲ་ཤིས་བཀྲ་ཤིས། ཨོ་ཡ་དེ་ནི་ཅི་རེད་ཚོང་ང་ཚེ། བཀྲ་ཤིས་གཏོང་འགྲོ། ཨོ་ས་བ་ལམ་དུ་འགྲོ་ཤེས་མི་རྣམས་མ་ངེས་ཤེས་མི་ཐོང་ཅིག་གོ་ད་གཞས་གཏོང་དགོས་རེད་ལེ། ཡ་དངོས་གནས་དྲང་གནས་གཞས་ཆེ་འདྲ་ཡི་གཏོང་ད་ངས་སུ་གཞས་ག་ནས་འགོ་བཙུགས་ད་ཁྱེད་རྣམ་པས་གསུངས་ཤོག་ངས་སུ་གི་གཞས་ག་ནས་འགོ་བཙུགས་ཤེས་མི་རྣམ་པ། གཞས་ཆེ་འདྲ་འདྲ་ཟེར་གཏོང་དེ་ནི་ད་གསུངས་ཤོག་ཤེས་མི་རྣམ་པ་གཙོ་ཆེ་དགའ་དགའ་སྤྲོ་སྤྲོ་བྱེད་ཤོག་ཚང་མ་ཡོང་བ་དེ་ནི། ཝའི་ཝའི་ཝའི། དགོང་མོ་བདེ་ལེགས་དགོང་མོ་བདེ་ལེགས། བཙལ་ལྷ་ས་བཙལ་ལྷ་ས། ད་སྔོན་མ་ངས་སུ། ད་སྒྲ་སྙན་སྤྱི་གཏོང་སྐབས་དུ་ཅི་ས་དེ་མི་ད་ཡིན་མ་ཚད་དྲ་མ་དེ་ང་མི་ཡོང་དོ་ནི་མི་ཡོང་། ལས་དབང་མེད་པའི་བརྩེ་དུང་འཛོམས་པའི་གཏོང་རྫོགས་ཤིག་ད་དེ་ནི་ང་དེ་གཏོང་འོང་དོ་ཡོང་མིན་ན། ཡ་ལས་དབང་མེད་པའི་བརྩེ་དུང་བརྩེ་དུང་རེད། ཨ་ནི་ཡོང་དུ་རྫོང་ནས་མཚོ་མོ་གྲོགས་ཉིན་སི་ཏན་མ། ཨ་ནི་ཡོང་དུ་རྫོང་དུ་གི་ད་དེ་ནི་ངས་སུ་དེ་བརྩེ་དུང་ནི་ཡ་ཤེས་མི་རྣམ་པ་ལས་དབང་མེད་པའི་བརྩེ་དུང་འཛོམས་པའི་བརྩེ་དུང་ནི། འདྲ་ཨ་ཆ། ཤ་མོ་ཉལ་ཙང་ཧུ་ཡ། ཤ་མོ་ཉལ་སི་ནས་ཡུ་སྐྱེ་བའི་འདྲི་ལ་དྲན་དགོས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་དེ་ཁ་ཡ་བསྟན་རྩ་རྒྱལ་དུ་ཤི་མ་ནམ་བསྟན་རྩ་རྒྱལ་དུ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཅི་བེག་ཏི་གོ་ཏི་བདེ་ལེགས། ཨོ་ཡ། ཡིན་པ་དན་རྟགས་ཅི་ཡོད་མ་ད་ལུག་གུ་ཆུ་ནད་པ་རོ་བའི་རྫོང་དུ་ཤན་གོ། ཨོ། དོ་རི་བཟོ་ས་བཟོ་གོ། ཨོ་དོ་རི་ད་ཆི་ཆི་འདྲི་བཟོ་གོ་རོ་ད་དུ་ཆི་མ་ཡི་ཆི་མཐོང་ས་མི་ད། ད་འདི་ནད་པ་མང་ཆེ་ཤོས། ཨ་ཙི་ཁོ། དྲ་ཐོག་ཡོང་དགོས། ཉི་མ་རྒྱ་ཁུ་ཐི་མི་ན་མ་ཨང་གི་གསུམ་པ་དེ་མོ་སོ་གསུམ་པ་དེ་མོ་སོ་གསུམ་པ་དེ་ད་ལྟ་ཏོ་ཁུ་གུ་སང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 ་། 感谢抖音官方，感谢抖音平台，谢谢谢谢谢谢，我是正能量直播。དེ་ནི། དེ་ནི་ཡ། དེ་ནི་དངོས་གནས་དྲང་གནས་དང་། ཡང་ང་གི་སྒྲོན་དཀར་ལེན་རྫོགས་ཤིག་ད་སྒྲོན་དཀར་ལེན་འོ་རེད། འོ་རེད་འོ་རེད་འོ་རེད། སུ་དང་ཤི་ལ་ཡ་ཆུ་སྒྲོན་དཀར། སྒྲོན་དཀར། ཤི་ཡ་ཅི་སི་ཁྱི་གི་ཉོང་སྤྲང་མོ་ལྟ་ཚར་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་ལས་མི་བྱེད་ཀྱི་ན་ཐེངས་མ་དང་པོ་ཡིན་སོ། ད་མདོ་སྒོ་མདོ་སྒོ་གཅིག་བརྗེ་བརྗེ་རུ་གོ། སུ་ག་མདོ་སྒོ་ང་ངུ་ངུ་གཉིས་གཏོང་ཚར་སི་གོ། ད་དེ་བདེ་བ་ན་དུ་མ་སེམས། དེ་ནས་ཁྱོད་མདོ་སོ་ཆི་གོ་རེད་དེ་ཛེའོ། འདུག་སྤྱོད་ལས་མེད་རྒྱ་ཐ་དེ་ནས་དགེ་སྤྱོད་རྒྱ་ཚོ་དེ་སྐུ་ཨ་འདི་ག་ཨ་ཅག་མོ་དེ་ལེན་དེ་སྐུ་དེ་འགྲོ་ཀ་འདི་ཚན་པོ་ངུས་ཐི་འོང་། ད་དེ་དུས་ཆི་ཁ་བ་རེད་དངོས་གནས་དྲང་གནས་གི་ཕི་ཀ་ཆི་ཡ་རྒྱ་ཡ་ལ་འོང་། ཨ་ཡ་ཨ་ལེ། ནི་མི་ཡ། གི་གི་ཅག་གི་གནས་སུ་ད་དེ་མེད་སུ་ཅི་ཅི་གི་དོ་ས་མི་གི་དེ། འགྲོ་ཀ་སྙིང་ནས་བཟོ་མོ་ཨ་ཅག་མོ་རེད་རྒྱ་ནག་ལ་ཞུ་སྙིང་ནས་བཟོ་མོ་རྒྱ་མོ་རེད། ད་གི་གི་རྒྱ་ཤ་དེ་ཅི་སུ་མི་འདུག་མདོ་སོ་འགག་རྩ་ཆེན་པོ་ལ་ཐོག་ཐེངས། ད་ང་བ་མ་ཐི་གོ་འདུག་གོ་དེ། གང་ཞིག་གང་ཡ་དོ་གུ་ཆེ་ནི་ག་ན་ཙའུ། འདས་མ་ཨ་སང་ཕ་ཡི། ཨ་སང་ཕ་ཡི་དངོས་གནས་དྲང་གནས་ད། འདས་མ་ས་ཅི་པོ་ད། ངས་ཤེས་མ་རེད། ང་རེ་ཕ་ཡི་རེད་བཤད་རྫོར་དེ་ཆོས་དེ་ན་ས་ཤི་པོ། འཇག་ན་ཏོ། ཨ་ལེ་ཙེ་ན་ཙེ་ལ་ཟ་ཙེ་ལ་ཟ། ཡ། དོ་ཁུར་མི་མང་དོ་ཁུར་རྒྱུ་རེད་ཀྱི་དོ། ཨ་ནི་ང་ཚོ་དུད་འགྲོ་ཨེ་ཧྲི་ལི་ཆི་མི་ད་ཨ་རེད། ཨོ་རེད་ཨོ་རེད། དོ་རུང་ཡིན་དོ་རུང་ཡིན། ཡ། ཚེ་རིང་བཀྲ་ཤིས་ཟ་བ་ལམ་སྟོན་འགྲོ།